ལྷག་བསམ་དང་གཞན་ཕན་ནི་ང་རང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་ནང་ལོགས་ཀྱི་གལ་འགངས་ཧ་ཅང་ཆེ་བའི་རིག་གནས་སྙིང་སྟོབས་ཤིག་རེད། དེ་ཡང་རྒྱལ་སྲས་ཞི་བ་ལྷས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཞེས་གསུངས་གནང་བ་ནང་བཞིན། ང་རང་ཚོ་བོད་ཀྱི་མེས་པོ་བཀའ་དྲིན་ཅན་ཚོས་གཞན་དོན་ཁུར་དུ་ལེན་རྒྱུ་དེ་རང་ཉིད་ཀྱི་མི་ཚེ་ཧྲིལ་པོའི་ནང་ལོགས་ཀྱི་བདེ་བ་ཆེ་ཤོས་ཀྱི་བྱ་བ་ཅིག་ལ་ངོས་འཛིན་གནང་གི་ཡོད། དེ་རིང་ངས་རྣམ་པ་ལྷན་རྒྱས་ཚོ་ཡང་ངོ་སྤྲོད་ཞུ་ཡག་གི་རླབས་ཆེན་མི་སྣ་ཁོང་ནི་དགུང་ལོ་ཆུང་དུས་ཨ་ཅང་ཅང་དགུང་ལོ་70གཡས་གཡོན་ལ་ཕེབས་པའི་སྐབས་སུ་ཡིན་ནའི་ལས་དེ་བས་ཀྱང་གཞན་དོན་ཁུར་དུ་བླངས་བྱས་ཉམ་ཆུང་མང་ཚོགས་ཀྱི་ཆེད་དུ་དོན་སྙིང་ལྡན་པའི་ཕྱག་ལས་མང་པོ་ཅིག་གནང་འགོ་ཚུགས་མ་ཐག་རེད་ཤག་ཁོང་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་རེད། ཚང་མས་མཁྱེན་གསལ་ལྟར། ང་རང་ཚོ་བོད་མི་རིགས་ལ་ཡང་ཁང་པ་སྤོ་བའི་སྐབས་སུ་སྔོན་ལ་ཡང་གྲུབ་ཐོབ་ཀྱི་སྐུ་འདྲ་ཅིག་གདན་འདྲེན་ཞུ་སྲོལ་ཡོད་རེད། དེ་ཡང་དམངས་ཁྲོད་ཀྱི་ཤོད་སྲོལ་བྱས་པ་ཡིན་ན། ཐེངས་གཅིག་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁང་པ་གཅིག་གི་ནང་ལོགས་ལ་ཡང་མཚམས་བརྒྱབ་བྱས་བཞུགས་ཡོད་པའི་སྐབས་སུ། གློ་བུར་དུ་ཇག་པ་གཉིས་འཛུལ་ཡོང་བྱས་འཕྲོག་བཅོམ་བྱེད་རྩིས་བྱེད་དུས། ཁང་པའི་ནང་ལོགས་ལ་ཡང་ཕན་ཐོགས་པའི་ཅ་ལག་གང་ཡང་མེད་པ་སོང་ཙང་། ཇག་པ་དེ་གཉིས་རླུང་ལངས་ཐག་ཆོད་བྱས། སྤོར་ཏོ་མགོ་དཀར་ཁྱོད་ཁང་སྟོང་བཀྲུངས་བྱས་ག་རེ་བྱེད་ཀྱི་ཡོད་ཟེར་ལབ་པ་རེད། དུས་དེ་ནས་བཟུང་བྱས་མི་རྣམས་ཀྱིས་ཁང་སྟོང་ཟེར་ཡག་གི་ཐ་སྙད་དེ་ཐང་སྟོང་ལ་གོ་ལོག་ཐེབས་བྱས་རིམ་པ་རིམ་པས་གྲུབ་ཐོབ་ཐང་སྟོང་ཞེས་པའི་མཚན་དེ་ཐོགས་པ་རེད་ཅེས་ཤོད་སྲོལ་དེ་འདྲ་ཞིག་འདུག་མ་གཞི་བྱས་པ་ཡིན་ན་གཏམ་རྒྱུད་དེ་ཡང་ལོ་རྒྱུས་ཀྱི་རང་བཞིན་དང་བདེན་པའི་རང་བཞིན་ཇི་ཙམ་ཡིན་མིན་ད་ལྟ་ང་ཚོས་ཞུ་ཚོད་ཐིག་ཡག་ཡོད་མ་རེད། འོན་ཀྱང་མི་རྣམས་ཀྱིས་སོ་སོའི་ཁྱིམ་ཚང་ནང་ལོགས་ལ་ཡང་གལ་སྲིད་གྲུབ་ཐོབ་ཀྱི་སྐུ་ཅིག་གདན་འདྲེན་ཞུས་པ་ཡིན་ན། རྐུན་མ་དང་ཇག་པ་ལ་སོགས་པའི་འཇིགས་པ་བཟློག་ཐུབ་པ་མ་ཟད། བཀྲ་ཤིས་གཡང་ཆགས་ཀྱི་རྟེན་འབྲེལ་འགྲིག་གི་ཡོད་པར་ངོས་འཛིན་བྱེད་དགོས་པ་རེད། ད་ག་རང་རེད། གྲུབ་ཐོབ་ཐང་སྟོང་རྒྱལ་པོ་མཆོག་ནི་1361ལོ་ཡང་གཞིས་ཀ་རྩེ་གྲོང་ཁྱེར་ངམ་རིང་རྫོང་རྡོ་སྦིས་ཤང་རིན་ཆེན་སྡེ་གྲོང་ཚོའི་ཡབ་རྡོ་རྗེ་རྒྱལ་མཚན་དང་ཡུམ་རྒྱ་གར་ལྷ་མོ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། ཆུང་དུས་ནས་ཕན་སེམས་ཆེ་ལ་སྙིང་རུས་ལྡན་པའི་བྱིས་པ་ཞིག་རེད། དེ་ཡང་ཐེངས་ཤིག་ཁོང་གི་ཁྱིམ་ཚང་ནང་ལོགས་ལ་ཡང་དམག་ཁྲལ་རྒྱུག་དགོས་འཁེལ་ཙང་། ཡབ་དང་ཅོ་ཅོ་གཉིས་དམག་ཁྲལ་ལ་འཇིགས་བྱས་བསྡད་ཡོད་པའི་སྐབས་སུ། ཁོང་བྱིས་པ་ནར་མ་སོན་པ་ཅིག་དམག་ཁྲལ་རྒྱུག་གར་ཕྱིན་བྱས་ཡུལ་མི་རྣམས་ཧང་སངས་དགོས་པ་བཟོས་ཡོད། ཡང་ཐེངས་ཤིག་ཡབ་ཡུམ་གཉིས་ཀྱིས་གླ་རྩི་བསྐུར་བྱས་ཐང་སྟོང་རྒྱལ་པོ་ཅ་ལག་ཉོ་བར་གཏོང་དུས། ལམ་བར་དུ་འདོད་དགའ་རྒྱལ་པོ་ཞེས་པའི་མི་བདུན་ལ་ཡང་སྲོག་གཅོད་ཀྱི་ཁྲིམས་ཐག་གཅོད་རྩིས་བྱེད་པ་དང་སྐབས་འཁེལ་བས། ཁོང་ཐུགས་ཀྱིས་མ་བཟོད་པར་རང་ཉིད་ཀྱི་གླ་རྩི་ཡོད་ཚད་འདོད་དགའ་རྒྱལ་པོར་ཕུལ་བྱས། མི་བདུན་པོ་དེ་དག་གི་སྲོག་བླུས་གནང་བ་སོགས། མདོར་བསྡུས་བྱས་ཞུས་པ་ཡིན་ན། ཐང་སྟོང་རྒྱལ་པོ་ནི་སྐུ་ན་ཆུང་ངུའི་དུས་ནས་སྤྱོད་ལམ་གཞན་དང་མི་འདྲ་བ་ཞིག་ཡོད་བཟོ་རེད་ཤག་དེ་ནས་ཅུང་ནར་སོན་པའི་རྗེས་སུ་ཡབ་ཡུམ་གཉིས་ཀྱི་ཐུགས་རེ་ལྟར་དགེ་བའི་བཤེས་གཉེན་རབ་དང་རིམ་པ་བསྟེན་པ་མ་ཟད། ལྷག་པར་དུ་རྒྱ་གར་དང་བལ་ཡུལ་ལ་ཕེབས་བྱས་ལོ་18ཙམ་གྱི་རིང་བཞུགས་ནས། ཕྱི་ནང་གི་རིག་གཞུང་སྣ་ཚོགས་ལ་ཡང་སྦྱང་བརྩོན་ལྷོད་མེད་གནང་བའི་དབང་གིས་མཁྱེན་རྒྱ་ཡངས་པའི་མཁས་པའི་དབང་པོ་ཞིག་ཏུ་གྱུར་བ་རེད། ལྷན་རྒྱས་ཚོས་མཁྱེན་གསལ་ལྟར། སྐབས་དེ་དུས་གྲྭ་སར་ཞུགས་བྱས་རིག་གནས་སློབ་སྦྱོང་བྱེད་མཁན་ཞིག་ཡིན་ན། ངེས་པར་དུ་ཕྱོགས་ཁག་ལ་གྲྭ་སྐོར་དུ་ཕེབས་བྱས་རིགས་ལམ་རྩོད་པའི་ཐབས་ལ་བརྟེན་ནས་རང་ཉིད་ཀྱི་ཤེས་རབ་འཕེལ་ཐབས་བྱེད་རྒྱུ་དེ་ཀུན་ལ་ཁྱབ་པའི་གོམས་སྲོལ་ལྟ་བུར་གྱུར་ཡོད། ཨ་ཅང་ཅང་། སྐབས་དེ་དུས་ཐང་སྟོང་རྒྱལ་པོ་མཆོག་ཀྱང་ག་ས་ག་ལ་ཡང་གྲྭ་སྐོར་དང་སློབ་སྦྱོང་ཕེབས་ཀྱི་ཡོད་ས་རེད། འོན་ཀྱང་ཐེངས་ཤིག་ཁོང་ཚལ་གུང་ཐང་ནས་ལྷ་སར་ཕེབས་པའི་དུས་སུ་ཡིན་ན། ལྷ་གདོང་ཤན་ཁའི་གཉན་དཔོན་ལ་ཡང་གྲུ་གླ་སྤྲོད་རྒྱུ་མེད་པའི་རྐྱེན་གྱིས་ཁོང་གི་དབུ་ལ་ཡང་སྐྱ་བོ་ལན་གསུམ་གཞུས་རྗེས་ཆུའི་ནང་ལོགས་གཡུགས་པའི་དབང་གིས་ཐང་སྟོང་རྒྱལ་པོ་མཆོག་ཐུགས་ཤིན་ཏུ་ཕངས་པ་མ་ཟད། ཉམ་ཐག་གི་སྐྱེ་བོ་གྲངས་ལས་འདས་པར་དེ་དང་དེ་འདྲ་བའི་བརྙས་བཅོས་དང་དཀའ་སྡུག་མྱོང་མི་དགོས་པའི་ཆེད་དུ། བརྒལ་མ་ཐུབ་པའི་ཆུ་ཆེན་རྣམས་ལ་ཡང་ལྕགས་ཟམ་འཛུགས་རྒྱུའི་དམ་བཅའ་རྡོ་ལ་རི་མོ་བྲིས་པ་ནང་བཞིན་ཐུགས་ཀྱི་དཀྱིལ་ལ་ཡང་འཁྲུངས་གནང་བ་རེད། དེ་ཡང་1430ཐམ་པའི་ལོ་ཡང་ལྷ་ས་སྐྱིད་ཆུའི་སྟེང་དུ་ལྕགས་ཟམ་དང་པོ་དེ་བཙུགས་གནང་བ་ནས་བཟུང་བྱས། ཁོང་གི་སྐུ་ཚེ་ཧྲིལ་པོའི་ནང་ལོགས་ལ་ཡང་ཁྱོན་བསྡོམས་པའི་ལྕགས་ཟམ་58དང་གྲུ་ཤན་110མེད་བརྒྱད། ད་ག་ནང་བཞིན་ཤིང་ཟམ་60ཐམ་པ་བཅས་གསར་སྐྲུན་གནང་བ་རེད། དེ་དག་ཁྲོད་ནས་ལྷོ་ཁ་སྣེ་གདོང་རྒྱུད་ཀྱི་ཉ་མགོ་གྲུ་ཁའི་ཟམ་པ་དེ་བསྐྲུན་པའི་སྐབས་སུ་ཡིན་ན། ཐང་སྟོང་རྒྱལ་པོ་མཆོག་དགུང་ལོ་125ར་ཕེབས་ཡོད་ཅིང་། དེ་ནི་ཁོང་གིས་བསྐྲུན་པའི་ལྕགས་ཟམ་མཐའ་མ་དེ་ཡིན་པའི་ཤོད་སྲོལ་འདུག་ཨ་ཅང་ཅང་། ལྕགས་ཟམ་དེ་དག་བཟོ་སྐྲུན་གནང་བའི་སྐབས་སུ་ཐང་སྟོང་རྒྱལ་པོ་སྐུ་ངོ་མས་བཟོ་སྐྲུན་འཆར་འགོད་དང་ལྕགས་ཀྱི་སློང་མོ་གནང་བ་མ་ཟད། ལས་ཡུལ་དངོས་སུ་ཕེབས་རྗེས་མགར་བ་གནང་སྟེ་ལྕགས་བརྡུང་གནང་གི་ཡོད་ཅིང་། དེ་ཡང་ཡུན་རིང་མེའི་འགྲམ་དུ་ཕྱག་ལས་གནང་བའི་དབང་གིས་ཁོང་གི་ཞལ་རས་ཀྱང་དམར་སྨུག་སུ་གྱུར་ཡོད་ཙང་། ཕྱིས་སུ་བཞེངས་གནང་བའི་ཐང་སྟོང་རྒྱལ་པོའི་འདྲ་སྐུ་རྣམས་ཕལ་ཆེར་དམར་སྨུག་ཡིན་པའི་རྒྱུ་མཚན་ཡང་དེ་འདྲ་ཡིན་ས་རེད། མ་ཟད་ཁོང་གིས་ལྕགས་ཀྱི་སློང་མོ་ཞུ་བའི་ཆེད་དུ་ཡིན་ན། དེང་འདིར་འཛམ་གླིང་མངོན་མིན་རིག་གནས་ཤུལ་བཞག་གི་མིང་གཞུང་ནང་དུ་ཚུད་པའི་བོད་ཀྱི་ལྷ་མོའི་ཟློས་གར་གསར་གཏོད་གནང་བ་རེད། གཞན་ཡང་རྣམ་པ་ལྷན་རྒྱས་ཚོས་མཁྱེན་གསལ་ལྟར། ཐང་སྟོང་རྒྱལ་པོ་མཆོག་གི་སྐུ་ཚེ་ཧྲིལ་པོའི་ནང་ལོགས་ལ་ཡང་གསོ་བ་རིག་པར་ཉམས་ལེན་མཐིལ་ཕྱིན་པ་མཛད་པ་མ་ཟད། གྲངས་ལས་འདས་པའི་འགྲོ་བ་སེམས་ཅན་མང་པོ་ནད་ཀྱི་སྡུག་བསྔལ་ལས་སྐྱབས་གནང་ཡོད་ལ། དེང་གི་ཆར་ཡང་ཚང་མས་རྒྱུས་མངའ་ཆེ་བའི་བོད་སྨན་གྲུབ་ཐོབ་རིལ་དཀར་དང་རིལ་དམར་སོགས་ནི་ཐང་སྟོང་རྒྱལ་པོའི་སྐབས་དེ་དུས་ནས་གསར་གཏོད་གནང་བ་ཞིག་རེད། ད་རང་རེད། གྲུབ་ཐོབ་ཐང་སྟོང་རྒྱལ་པོ་ནི་བོད་མི་རིགས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་བཟོ་སྐྲུན་མཁས་ཅན་ཞིག་དང་གསོ་བ་རིག་པ་མཁས་ཅན་ཞིག་ད་ག་ནང་བཞིན་སྒྱུ་རྩལ་མཁས་ཅན་ཞིག་བཅས་རེད། ཁོང་གི་སྐུ་ཚེ་ཧྲིལ་པོའི་མཛད་འཕྲིན་གྱིས་དུས་ད་ལྟ་ཡང་ང་ཚོར་ལམ་སྟོན་གྱི་འོད་སྣང་དཔག་མེད་བྱིན་བཞིན་ཡོད། མཚམས་འདིར་ཡང་རྣམ་པ་ལྷན་རྒྱས་ཚོས་དགོངས་བཞེས་ཤིག་གནང་དང་། གྲུབ་ཐོབ་ཐང་སྟོང་རྒྱལ་པོ་ལྟ་བུའི་མེས་པོ་བཀའ་དྲིན་ཅན་དེ་ཚོས་ཚད་ཡོད་པའི་མི་ཚེ་གཅིག་གི་ནང་ལོགས་ལ་ཡང་ཚད་མེད་པའི་རླབས་ཆེན་གྱི་བྱ་གཞག་དེ་ལྟ་བུ་གྲུབ་ཐུབ་ཡག་གི་རྒྱུ་མཚན་གཙོ་བོ་ག་རེ་ཡིན་ནམ། དེ་ལྟ་བུའི་གཞན་དོན་ཁུར་དུ་ལེན་ཐུབ་པའི་སྟོབས་ཤུགས་ཅིག་ཡང་སྙིང་ག་ནས་ཡོང་གི་ཡོད་ནམ། ངས་བྱས་པ་ཡིན་ན་དེ་དག་ནི་ཕལ་ཆེར་ཁོ་རང་ཚོའི་ཐུགས་ཀྱི་དཀྱིལ་ལ་ཡང་བཅངས་གནང་ཡག་དེ་དུས་ནམ་ཡང་གཞན་ཕན་དང་བྱམས་བརྩེ་ཁོ་ན་ཡིན་པའི་རྐྱེན་གྱིས་ཡིན་ངེས་རེད།